བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ང་ཚོ་ཨ་བཀྲ་ཤིས་ང་ཚང་མ་ནང་གཞིས་ཆགས་ཀོ་ལི་གྷལ་ལ་སླེབས་ཚར་ཡིན། ཁ་སང་ཨ་ནི་ཁོ་ཚོ་གུང་སེང་འགོ་བཙུགས་ར། ཨ་བཀྲ་ཤིས་དང་དབྱངས་སྒྲོན་ཁོང་ཚོ་གུང་སེང་འགོ་བཙུགས་ནས་ང་ཚོ་མར་མཉམ་དུ་ཕྱིན་ནས་སླེབས་ཡིན་ར། ད་ལྟ་ང་འདི་གར་དོ་ཡ། འདི་སྤྱིར་བཏང་ད་ངེད་ཀྱི་སྤེན་པ་ཆེད་དུ་ཉོས་ད་ར། ང་ད་སྐད་ཆེན་པོ་རུ་བརྗོད་ར། སྤེན་པ་ང་ཡི་མཉམ་དུ་བརྙན་ཐུང་ལེན་དུས་སྐབས་སུ་ཁོ་སྐད་ཆུང་དྲགས་ནས་གོ་མི་འདུག་ཡ། འོ་འདི་ད་ལྟ་ང་ཚོ་དེ་གཞིས་ཆགས་ལ་ཕྱི་ལོགས་ལ་ར་ཆར་པ་བབས། ཨ་ནི་འབྲུག་སྐད་རྒྱག་བྱེད་ཀྱི་ར། འོ་འདི་ཡང་སྐད་དེ་ཚོ་ཚང་མ་འཛུལ་ཡོད་ན་མེད་ན་བསམ་ས་ཡ། ཨ་ནི་ཆར་པ་འདི་ར་སིབ་སིབ་བབས་ཀྱི་འདུག་ཡང་ཆར་པ་ཆེར་འགྲོ་འདུག་ཡང་ལྷགས་པ་གི་དེད་ནས་ཡང་ཆར་པ་ཆུང་འགྲོ་འདུག་འདྲ་མི་འདྲ་བྱེད་ཀྱི་འདུག་ར། ཨ་ནི་འབྲུག་སྐད་རྒྱག་བྱེད་ཀྱི་འདུག་འདི་ངས་འདི་གར་བཤད་ཡིན་པ་ཡ། ཨ་ནི་ཡང་སྐད་ཆེ་ཆུང་ག་འདྲས་གོ་གི་ཡོད་ན་བསམ་ས། འོ་འདི་བྱས་ད་ཁ་སང་ནས་བྱས་ནས་བརྙན་ཐུང་ཏོག་ཙམ་ལེན་ཡོད་ར། འདི་ཕྱོགས་སྒྲིག་བྱས་ནས་ད་ང་བླུག་ཡས་དུས་ཚོད་རོ་ཞིག་རག་མ་སོང་། ངས་ད་རིང་འདི་ཚང་མ་མཉམ་དུ་བླུགས་བཞག་འོ་བསམ་སོང་། ད་ཁ་སང་ཕྱི་ཟླ་5་པའི་ཚེས་2་ནས་རེད། ཚེས་2་ནས་ཨ་བཀྲ་ཤིས་ཀྱི་སྐྱེས་སྐར། ང་ཚོ་ཚེས་2་ཉིན་མོ་འདི་ལ་ཨ་བཀྲ་ཤིས་ཀྱི་སྐྱེས་སྐར་རེད། ཨ་ནི་སྐྱེས་སྐར་འདི་ལ་དེ་དུས་ང་ཚོ་བེ་ལ་ཀུ་པི་ཡོད་ར། ཨ་ནི་བེ་ལ་ཀུ་པི་ལ་ད་ཀུ་ཤལ་ན་གར་ལ་ཊོབ་ཨིན་ཊའུན་ལབ་ནས་ཟ་ཁང་ཆེན་པོ་ཞིག་འདུག་ར། ཨ་ནི་འོ་འདི་ལ་ཨ་བཀྲ་ཤིས་དང་ཨ་བཀྲ་ཤིས་ཀྱི་གྲོགས་མོ་དང་ཨ་ནི་ང་ཚང་མ་མཉམ་དུ་ཕྱིན་ཁ་ལག་ཟ་འགྲོ་ཡིན་པ། ཨ་ནི་དེ་དུས་བརྙན་ཐུང་ཞིག་ལེན་ཡོད། འདི་སྟོན་གྱི་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་གཟིགས་རོགས་གནང་། ཏེ་ཙི་ཤོད་ཡ། ཝེ། ཐོམ་དུ་ཤོ། ཨོ་ད་སླེབས་སོང་། ང་ཚོ་ཊོབ་ཨིན་ཊའུན་ལ་སླེབས་སོང་། བེ་ལ་ཀུ་པི་ཀུ་ཤལ་ན་གར་གྱི། ད་སྲུ་མོ་བཀྲ་ཤིས་ཁོང་ཚོ་སླེབས་རྒྱུར་ཤག་ང་ཚོ་ཨོ་ཊོ་ནང་སླེབས་པ། ད་ཨ་མ། ད་སླེབས་ཚར་སོང་དེ། ཨ་ཅེ་དབྱངས་སྒྲོན་དང་ཁོང་ཚོ་སྦག་སྦག་སླེབས་སོང་དེ། མཆོག་འཛིན། མེ་རམ་སྒྲོལ་མ་མཚོ། སྐལ་བཟང་། ཨེ་ཅེ་ཡ། སྐལ་བཟང་། ཡ་སྐལ་བཟང་རྒྱབ་ལོགས་ལག་པ་བརྐྱངས། ད་བེ་ལ་ཀུ་པི་གི་ཊོབ་ཨིན་ཊའུན་ལ་སླེབས་སོང་། བར་ཐི་ཌེ་གརལ་འདི་རེད། Happy birthday. ཨོ་ཐུགས་རྗེ་ཆེ། ཁྱོད་ཚོ་བོད་སྐད་ཤེས་ཀྱི་ཡོད་ས་མ་རེད། ད་བོད་སྐད་དང་ད་ལོ། གོ་ནི་ཤོད་ལ། སྐྱེས་སྐར་བཟང་ལབ་འོ་ད། སྐྱེས་སྐར་བཟང་། ཨ་ཅེ་བཀྲ་ཤིས་ཀྱི་སྐྱེས་སྐར་ལ་ད་གྲོགས་མོ་ཁ་ཤས་སླེབས་རྒྱུར་འདུག་ད། ད་ང་ཚོ་ད་རེས་ཁ་ལག་ཟ་སླེབས་འདུག་ཀུ་ཤལ་ན་གར་གྱི་ཊོབ་ཨིན་ཊའུན་སྐད་གྲགས་ཚ་ཤོས་འདི་ལ། ད་ཁོ་སྐྱིད་ཐག་ཆོད་འདུག་ཨ་ཙི། ཁོ་ཡིན་གྱི་ཐེ་བོ་རྐྱང་པོ་རེད། དཔེ་ཡག་པོ་ལ་ད། དཔེ་ཡག་པོ་ལ་ད། ཁོ་ཐེ་བོ། དཔེ་ཡག་པོ་ལ་ད། དཔེ་ཡག་པོ་ལ་ད། ཁོ་ཕྱིར། ཐེ་བོ་གཅིག་པོ་རྐྱང་ཐུབ་མེད། རྐྱང་ཐུབ་མེད་ར། ཨ་ཧོ་ཨེ་དགའ་ཤི། ཨོ་ད་ཨམ། ཨམ་གཅིག་གཅིག་མཆོག་འཛིན་རེད། གཅིག་མཆོག་འཛིན། ཨོ་ཞལ་ལག་ཉོ་གནང་གི། ཞལ་ལག་ཉོ། ངས་རྐྱང་ཡིན་ད་དེ་རིང་། ཨའི་སི་ཀྲིམ་བྱས་ཤིག་ཡ་ད་ང་ཚོ་ཁ་ལག་ཟ་ཚར་རེད། ཨ་ནི་འཁྱག་པ་ཆི་རི་ཟ་བསྡད་ཤག་ཁོ་ཚོ། ང་ཚོ་ཇ་འཐུང་མཁན་རེད། ཁོ་ཚོ་འཁྱག་པ་ཆི་རི་ཟ་མཁན་རེད། ང་ཚོ་ཇ་སྒུག་བསྡད། ད་ང་ཚོ་ཇ་སླེབས་སོང་། ང་ཚོ་ཇ་འཐུང་མཁན་སླེབས་སོང་། ཇ་འཐུང་མཁན། ཇ་འཐུང་མཁན། ཇ་འཐུང་མཁན་ཚང་མ། ང་ཚོ་འདྲེ་རེད། ཁ་ལག་ཟ་ས་ར། ཨ་རེ་ཤི། བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་ལག་ཟ་ས་སྐྱེས་སྐར་བཞེས་དང་། བར་ཐི་ཌེ་རྔན་པ་འཇུ་ལ་རེད་ལ། སྐྱེས་སྐར་གྱི་རྔན་པ། ཨ་ནི་དེ་རྗེས་ལ་ཨ་ནི་ད་ཁ་ས་ཕྱི་ཟླ་5་པའི་གི་ཚེས་3་གྱི་དགོང་དག་ལ་ཨ་ནི་ང་ཚོ་ད་ལྟ་དེ་བེལ་ཀོབ་བོད་ཁྱིམ་སློབ་གྲྭ་གི་རྐང་བྲོ་གླུ་གཞས་འགྲན་བསྡུར་རེད་དོ། ང་དེ་ལ་འགྲོ་ཡིན་པ། དེ་ལ་ཡོང་རོགས་ཞེས་ལ་ས་ད་ཟུར་དཔང་བྱེད་ག་ཡོད། ཨ་ནི་འོ་དེ་དགོང་དག་འགྲོ། ཨ་ནི་ཕ་གི་ལ་ཨ་ནི་སྤུ་གུ་ཚོ་ཁང་ཚན་4་བར་ལ་ཨ་ནི་འགྲན་བསྡུར་བྱས་སོང་། འོ་དེ་ཚོ་གཞས་དེ་ཚོ་ད་ལྟད་མོ་ཆེན་པོ་བྱུང་སོང་ར། ཨ་ནི་འདི་ཚར་ནས་སང་ཉིན་ཞོགས་ཀས་སྔ་པོ་ང་ཚོ་ཚང་མ་མར་མཱི་སོར་ལ་ཐོན། ཨ་ནི་མཱི་སོར་ནས་ཚུར་ནང་ལ་སླེབས་ཕྱིན་པ། མཱི་སོར་ནས་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ནས་ཐོན་རེད། ཨ་ནི་ནང་ལ་ཕྱི་པོ་སླེབས། ཆུ་ཚོད་10་པ་འདྲ་སླེབས། ཨ་ནི་ང་ཚོ་ཞོགས་ཀས་ཕ་གི་མཱི་སོར་སླེབས་ར། ཨ་ནི་ཕ་གི་ལ་ཡང་ཏིས་འཁྱམས་བྱས། ཨ་ནི་ཏིས་ལྷོད་ལྷོད་བསྡད་པ། འོ་དེ་དུས་སྐབས་སུ་བརྙན་ཐུང་ཏིས་ལེན་ཡོད། འོ་དེ་སྟོན་གྱི་ཡིན། ལགས་སོ། ཡང་ང་ཚོ་ག་ལེ་རེད། ཕོ་རོ་མོ་ལ། ད་ད་རིང་ང་ཚོ་ནང་ལོག་འགྲོ་ར། ཨ་ནི་ཆུ་ཚོད་6་པ་ལ་མོ་ཊ་སྐད་བཏང་རེད། ཨ་ནི་འདི་སྔོན་ལ་ད་དབྱངས་སྒྲོན་དང་མཆོག་འཛིན་གཉིས་རྙོག་དྲ་ཡོད་ཤིག་དུས་མོ་ལ་ཁྲིད་དགོས་ཡོད། མོ་ལ་ཁྲིད་དགོས་ལན། ད་ཁོ་རང་གཉིས་གུང་སེང་འགོ་བཙུགས་རོགས་ཡ། ཨ་ནི་ཁྲིད་ལེ་རེད་ད། ད་བསྟན་ཆོས་ཡང་ཁྲིད་མེད་ཡ། བསྟན་ཆོས་ཡང་ཨ་བཀྲ་ཤིས་དང་ཅོ་ཏི་ནོར་མཉམ་དུ་ཕ་གི་བཞག་བཞག་ཡོད་རེད། ཨ་བཀྲ་ཤིས་ཁོ་གཉིས་ཡོང་ཡ་མེད་ལ་ངལ་གསོ་རྒྱག་བསྡད་ལ་ས། ཨ་ནི་བསྟན་ཆོས་ཡང་ལྟ་བསྡད་ལ་ཡིན་པ། བསྟན་ཆོས་ཡང་ཨ་ནི་ཕ་གི་གཟུགས་པོ་བཀྲུས་ཤིག་ར་གཉིད་ཁུག་འགྲོ་བྱེད་བསྡད་དོ། དེ་དེ་འགྲོ་སུ་དང་དེ་ཆུ། འདི་ད་ཡག་མི་འདུག་གོ་ལ། Sign our way to the ladies fitting room. Sign our way to the ladies fitting room. Thank you. ཁ་བང་གོ་ཤེས་ཏོག་ཏོ། དེ་དེ་ལས་འདུག་ཡ། ཀ་ལར་ནག་པོ་འདུག། ད་དེ་ཤོར་སོང་། ཁོ་རང་གཉིས་ལས་གཙོ་བོ་དེ་རེད། མི་ནི་སོ་ལ་འགྲོ་གི་ཡིན་ལབ་ནས་ཡ་ད། ད་མཆོག་འཛིན་ལ་ག་རེ་དགོས་ལ་རེད། རྒྱུག་ཤད་དགོས་ལ་རེད། ད་མོ་རྒྱུག་ཤད་དགོས་ཡོད་ལ་ཟེར་ཡ། རྒྱུག་ཤད་ག་འདི་དགོས། གོ་དོ། ཨ་ཅེ་ཡང་སྤྲོད་གོ་དོ། ལའོ། གོ། གཅིག་པ་གཅིག་རྐྱང་མེད་ན་ཡང་འདི་ཨེ་འདྲ་འདྲ་བོ་ཞིག་ལྟ་ད། འོ་དེ་འདྲ་འདྲ་བོ་ཡོད་ན་འགྲིག་གོ་རང་། མོ་རང་བདམས་ཆོག་མེད་པར་པར་ལེན་འགྲོ་ལ་འདི། མོ་རང་ག་འདི་དགོས་ཡོད་ན་འོ་འདི། མཆོག་འཛིན་ག་འདི་དགོས་རྒྱུག་ཤད། མཆོག་འཛིན་དབྱངས་སྒྲོན། མཆོག་སར་བུ་མོ་དེ། མོ་རང་བདམས་མ་ཆོག་བྱས། ཡ་མཆོག་འཛིན་ག་འདི་བདམས་མེད། འདི་བདམས་མེད་པས། ལས་སྟོན་ད། རྒྱབ་ལོགས་གར་དུ། ཨ་ཕ་ཨིང་ལ་ཀུན་ཅི་སུམ་ར་པན་ཛལ་རེད་ཤི་དེ། ར་པན་ཛལ་འགྲོ་སྐྲ་རིང་པོ་ཆགས་ཡ་རེད། ད་དེ་ཚོ་ཡག་པོ་སྡོད་ད་ན་མ་འདུག་བས། ཨ་ད། ཨ་ནི། ཨོ་ད་དེ། དེང་སང་ཨམ་གྱི་དུས་ཚོད་དོ། ཨ་མ་ཞིམ་མདོག་ཁ་ལ། ཁ་ཅིག་དབྱངས་སྒྲོན་མོ་རེ་ཐག་འགྲོ་ཅི་དེ་ཤི་ཡ། ཨ་ཁྱོད་ཇི་འདྲ་དེ་ངོ་རེད། ཆོག་མཆན་ག་རེ་ཟེར། ལོ་ལི་པོབ་ཟེར་རེད། དབྱངས་སྒྲོན་སྦྱིན་བདག་དོན་རེད་ལ་ད་མོ་རང་ལ་ད་རིང་པོ་ཀེ་ཊི་མ་ནི་རག་འདུག་དབྱངས་སྒྲོན་ལ། ཅོ་ཀི་ལེ་གཅིག་ཟེར་མེད། ཌོ་ནཊ་རེད། དབྱངས་སྒྲོན་ཏིས་ཀོ་ཅོ་ཅོ་ཨ་ཞང་ཌོ་ནཊ་གཅིག་བསྟན་ཡིན་ས། ཌོ་ནཊ་ཚ་པོ་བཟོས་ར་བཟོས་རེད་ཨ་ཞང་ཅོ་ཀི་ལེ། ཀོ་ཀོ་ནཊ་བྱེད་རྒྱུ་དེ། ག་རམ་གར་དོ་བ་ཡ། སྒོར་མོ་20ལོ་རེད། 80རེད་ཤག་ཚ་པོ་བཟོས་ར་ཅོ་ཀི་ལེ། ཨ་ནི་ད་མེ་སོར་ནས་ཨ་ནི་ཆུ་ཚོད་6དང་ཕྱེད་ཀ་ནས་མར་ཚུར་ཐོན་ཡོང་ཡིན་པ། ཨ་ནི་ཕྱི་པོ་ཆགས་ས་དགོང་དག་ཆུ་ཚོད་10པ་འདྲ་བོ་སླེབས་བྱས་ཙང་ཁ་ལག་ཟ་ཉལ། ཨ་ནི་འདི་ནས་ཡང་སང་ཉིན་དེ་ལ་གཟའ་ཉི་མ་ར། ཨ་ནི་གཟའ་ཉི་མ་ལ་ཡང་ང་ཡ་ཆུ་ཚོད་10པ་ལ་ཡ་རོལ་དབྱངས་རུ་ཁག་ལ་འགྲོ་དགོས་རེད་ཞེས་ལབ་པ་ར། ཨ་ནི་ནམ་རྒྱུན་འགྲོ་གི་ཡོད་ཨ་འོ་ནང་བཞིན། ཨ་ནི་གཟའ་ཉི་མ་ལ་ཡང་ཞོགས་ཀས་ཞོགས་ཇ་བཏུང་། ཨ་ནི་ང་ཁ་ཐུག་གོ་ར་ཡ་རོལ་དབྱངས་རུ་ཁག་ལ་འགྲོ། ཨ་ནི་ཉི་མ་ཕྱེད་ཀ་གང་ཚ་ཕ་གི་འགོར་སོང་། ཨ་ནི་དེ་ནས་མར་སླེབས་ར་བྲེལ་བ་འཚུབ་འཚུབ་རུ་ཕྱིན་ནས་ཡང་བརྙན་ཐུང་བླུག་ཡ་རག་མ་སོང་ར། ད་ད་རིང་ང་གཞི་ནས་ཨ་ནི་འདི་ཚོ་ཚང་མ་བརྙན་ཐུང་ཚང་མ་ཕྱོགས་སྒྲིག་བྱས་ནས་ཨ་ནི་བླུག་གི་ཡོད། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ལགས་སོ།